གཤིན་རྗེ་ཡི་འཕྲང་ལམ་དུ་འབོད་པའི་སྒོ་དེ་ལས་སྲོག་ཉེན་ལས་ཐར་མཁན་མི་གྲངས་50་ཙམ་དང་། འཛམ་གླིང་གི་དབུ་ཁྲིད་ཚོ་ལྷན་འཛོམས་ཀྱིས། དམག་ཆེན་གཉིས་པའི་སྐབས་ཀྱི་ནཱ་ཛིའི་བཙོན་ར་དེ་བཅིངས་འགྲོལ་བཏང་ནས་ལོ་ངོ་80་འཁོར་བའི་དུས་དྲན་སྲུང་བརྩི་གནང་གི་ཡོད་པ་རེད། We were victims in a moral vacuum. ང་ཚོ་ནི་བཟང་སྤྱོད་དང་བྲལ་བའི་དུས་སྐབས་དེ་ལ་གནོད་འཚེ་ཕོག་མྱོང་མཁན་ཞིག་ཡིན། ཡིན་ནའི་དེ་རིང་ང་ཚོ་དུས་ཚོད་དེ་ལ་དྲན་གསོ་གཏོང་བའི་འགན་ཡོད་པ་མ་ཟད། ཞེ་སྡང་ལས་ཞེ་སྡང་འཕེལ་རྒྱུ་ཁོ་ན་ལས་མེད་པའི་ཉེན་བརྡ་དང་སློབ་གསོ་སྤེལ་རྒྱུ་ཡི་འགན་འཁྲི་ཡང་ཡོད་པ་རེད། Very important. But also to warn and to teach that hatred only begets more hatred. 1945་ལོ་ཡི་ཟླ་བ་དང་པོའི་ཚེས་27་ཉིན། དམར་ཤོག་ཨུ་རུ་སུ་ཡི་དམག་དཔུང་གིས་ཨོ་སི་ཝེ་ཚི་ནཱ་ཛི་ཡི་བཙོན་ར་དེ་བཅིངས་འགྲོལ་བཏང་ཡོད་པ་དང་། བཙོན་ར་དེ་ནི་ནཱ་ཛི་ཡི་བཙོན་ར་ཆེ་ཤོས་དྲུག་གི་ནང་ནས་ཆེ་ཤོས་དེ་ཡིན་ཞིང་། སྐབས་དེ་ལ་ཁོང་ཚོས་གང་མཐོང་བ་དེས་ད་དུང་ཡང་འགྲོ་བ་མིའི་རིགས་ཀྱི་སེམས་ལ་སྡུག་བསྔལ་སྤྲོད་བཞིན་ཡོད་པ་རེད། ནཱ་ཛི་ཡི་མཐར་ཐུག་གི་ཐག་གཅོད་ཐབས་ལམ་ཞེས་པ་ནི་བཟོ་ལས་ལ་བརྟེན་ནས་མི་དམར་གསོད་བཏང་བ་སྟེ། ཇུའུ་མི་རིགས་ཡོངས་རྫོགས་རྩ་མེད་གཏོང་རྒྱུ་ཡི་འཆར་གཞི་ཞིག་དང་། ལོ་ངོ་བཞི་དང་ཕྱེད་ཀ་ཡི་རིང་གི་འཆར་གཞི་ལྡན་པའི་སྒོ་ནས་མི་རིགས་ཡོངས་རྫོགས་རྩ་མེད་གཏོང་བའི་ལས་འགུལ་ཞིག་ཡིན་པ་རེད། ཨའོ་སུ་ཝེ་སི་བཙོན་ར་རུ་མི་གྲངས་ས་ཡ་1་དང་འབུམ་2་ལྷག་ཙམ་དམར་གསོད་བཏང་ཡོད་པ་དང་། དེའི་ནང་ནས་ས་ཡ་1་དེ་ཇུའུ་མི་རིགས་ཡིན་པ་དང་། གཞན་ཡང་ཕོ་ལན་ཌི་ཡི་མི་དང་རོ་མ་བ། ཨུ་རུ་སུ་ཡི་དམག་མི་བཙོན་པ། མི་རིགས་གཞན་པ་བཅས་ཀྱང་ཚུད་ཡོད་པ་རེད། གནོད་འཚེ་ཐེབས་མཁན་རྣམས་གྱོན་ཆས་ཕུད་དུ་བཅུག་སྟེ་དུག་རླངས་ཁང་མིག་ནང་ལ་བཅུག་པ་དང་། མེ་མདའ་བརྒྱབ་པ་དང་གཅར་རྡུང་བཏང་ནས་བསད་པ། ནད་མནར་དང་ལྟོགས་ཤི་ཐེབས་པ། ཆག་ཤི་ཐེབས་པ་སོགས་ཡོད་ཅིང་། རོ་རྣམས་མེ་ལ་བསྲེགས་པའམ་དུར་ཁུང་གཅིག་གི་ནང་ལ་མི་ཁྲི་ཕྲག་མང་པོ་སྦས་ཡོད་པ་རེད། W nocy przyjechałam do Auschwitz. ང་རི་ལི་ནང་ནས་མར་བབས་མ་ཐག་ཀྲི་རི་བེ་ལི་ཀེ་ཡི་བཙོན་ར་ནས་འཐུལ་ཡོང་བའི་དྲི་མ་ངན་པ་དེ་ཚོར་བྱུང་། དེ་ནི་མི་ཡི་རོ་བསྲེགས་པའི་དྲི་མ་རེད། Poczułam zapach właśnie ten. འཇར་མན་གྱིས་ད་ཆ་དྲན་གསོ་ཡི་རིག་གནས་དེ་བཞིན་གཞུང་གི་སྲིད་ཇུས་ཀྱི་ཁོངས་སུ་བཞག་ནས། དམར་གསོད་ཀྱི་དོན་རྐྱེན་དེ་ལ་འགན་འཁྲི་འཁྱེར་གྱི་ཡོད་པ་རེད། Dass wir die Erinnerung an den ང་ཚོས་འཇར་མན་གྱི་ཇུའུ་མི་རིགས་རྩ་མེད་གཏོང་བའི་དྲག་སྤྱོད་རྣམས་དྲན་གསོ་བྱེད་པ་དང་མི་རབས་ནས་མི་རབས་ལ་སློབ་གསོ་སྤེལ་བཞིན་ཡོད། ང་ཚོ་ཡི་འགན་འཁྲི་དེ་ནམ་ཡང་མཇུག་རྫོགས་ཀྱི་མ་རེད། Unsere Verantwortung hört nicht auf. འོན་ཀྱང་དུས་དྲན་འདི་ནི་འཇར་མན་དང་ས་ཆ་གཞན་ཁག་ཏུ་གཡས་ཕྱོགས་མཁྲེགས་འཛིན་པ་ཚོས་ཇེ་མང་དུ་འགྲོ་བཞིན་པའི་དུས་སྐབས་དང་འཁེལ་ཡོད། དེ་ནི་ཨོ་སི་ཝེ་ཚི་ནས་སྲོག་ཉེན་ལས་ཐར་བ་མང་པོས་སེམས་འཚབ་བྱེད་བཞིན་པའི་གནད་དོན་ཞིག་ཡིན་པ་རེད། I to radykalni bardzo. ང་ཚོས་དམངས་གཙོ་ཡི་དགྲ་བོ་ཚོས་དྲིལ་བསྒྲགས་བྱས་པ་རྣམས་ལ་དོ་སྣང་བྱེད་དགོས། ཁོང་ཚོ་སྤྱི་བཏང་སོ་སོ་ཡིས་དྲིལ་བསྒྲགས་བྱས་པའི་འབོད་ཚིག་དེ་དག་ལག་བསྟར་བྱེད་ཀྱི་རེད། Naprawdę chcą wprowadzić w ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐ་ཡ་ཧུ་ཨོ་སི་ཝེ་ཚིའི་དུས་དྲན་མཛད་སྒོ་ལ་ཕེབས་མེད་ཅིང་། ནེ་ཐ་ཡ་ཧུ་ནི་རྒྱལ་སྤྱི་ཡི་ཉེས་དོན་ཁྲིམས་ཁང་གིས་ཧ་མ་སི་ལ་དམིགས་པའི་དམག་འཐབ་ཁྲོད་ལ་དམག་འཁྲུག་གི་ཉེས་པ་བསགས་པའི་འཛིན་བཟུང་བཀའ་རྒྱ་ཡི་འོག་ཚུད་ཡོད་ཀྱང་། ཁོང་གིས་དེ་དག་ཁས་ལེན་གནང་མེད་པ་རེད། ཨི་ཟི་རེལ་གྱི་སྐུ་ཚབ་ཏུ་ཤེས་ཡོན་བློན་ཆེན་ཡོ་ཨབ་ཀི་ཤི་ཕེབས་ཡོད་པ་དང་། ད་དུང་ཧ་མ་སི་ཡིས་བཟུང་བའི་ཨི་ཟི་རེལ་གྱི་མི་གྲངས་བཅུ་གྲངས་འགའ་ཡི་ནང་མི་རྣམས་ཀྱང་ཕོ་ལན་ཌི་ལ་འབྱོར་ཡོད་པ་རེད། 2023་ལོ་ཡི་ཟླ་བ་10་པའི་ཚེས་7་ཉིན་གྱི་དྲག་རྒོལ་གྱི་ནང་ནས་ཐར་བ་རྣམས་ཀྱིས་ཨི་ཟི་རེལ་དུ་ཇུའུ་མི་རིགས་རྩ་མེད་གཏོང་བའི་དུས་དྲན་མཛད་སྒོ་ཁག་ཏུ་མཉམ་ཞུགས་གནང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་རན་རེ་ཇི་ཝེལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།